ཨོ་ད་བོད་ཕྱི་ནང་གཉིས་ལ་བཞུགས་མཁན་གྱི་ཨ་ནི་བོད་རིགས་སྤུན་ཟླ་ད་ངའི་ཡུ་ཊུབ་གཟའ་ལྷག་པའི་ཉིན་མོ་དེ་གཏམ་གླེང་གསན་གཟིགས་གནང་མཁན་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དེ་རིང་ངས་ཁ་སང་སྔ་མའི་གཟའ་ལྷག་པ་དེའི་ནང་དེ་ད་ང་ཚོ་དཀའ་ངལ་འཕྲད་པའི་གི་སྐོར་དེ་ཚོ་ཅིག་ངས་ཆང་ག་ཚོད་ཆང་བ་བཏུང་ཡས་ཆང་བ་ཚིག་གོ་དེ་ལོ་ངམ་ཅིག་ངས་ག་ཚོད་སྤྱི་ཁྱབ་རས་ཆུང་གྲོངས་པ་དེ་60ཐམ་པ་ཐེབས་དེ་ཀྱང་དེ་བཤད་བཞག 60ཐམ་པ་མ་རེད། 60ཐམ་པའི་གི་ལོ་གཞུག་དེ་རྒྱ་གར་ལ་ཕེབས་རེད། ཨ་ནི་61གི་ཨ་ནི་ད་ལོ་མགོ་ལ་ཡར་ཕེབས་པའི་སྐབས་ལ་འོ་དེ་ལོ་ངམ་དེ་61ལ་བརྩི་རོགས་གནང་ཞུ་ཡས་དེ་ཡིན། ད་དེ་རིང་ངས་བྱས་ཙང་ཏེ་ཅི་རོང་དེ་ཁ་སང་ད་ངས་ཆང་བཏུང་དེར་ཆང་དེ་ལས་ཀ་ངན་བཟོ་རྒྱུག་དེ་ཏེ་ཅི་རོང་ཟེར་ག་བ་ཡོད་ན་བསམ་བྱས་སྤྱིར་བཏང་ང་ཚོ་བལ་ཡུལ་ད་ལྟ་དོལ་པོ་རོང་ནས་མཁན་ཚང་མས་ཏེ་ཅི་རོང་དེ་ཧ་གོ་གི་རེད། གཞན་དག་ཚོ་ཏེ་ཅི་རོང་ཟེར་མཁན་དེ་ཕལ་ཆེར་ག་བ་ཡོད་ན་བསམ་དེ་དགོངས་སྲིད་གི་རེད། ད་དེ་དང་དེ་བྱས་ངས་དེ་མ་གནས་ཚུལ་ཁ་ཤས་ཞུ་ཡས་ཡོད། ང་དཀའ་ངལ་ཡང་གཞན་དག་ཆེ་བ་དེ་དང་ད་ལོ་རྒྱུས་འགྲོ་བལྟས་ཞུ། སྤྱིར་བཏང་གི་ད་ལྟ་ཏེ་ཅི་རོང་ཏེ་ཅི་རོང་ཟེར་མཁན་དེ་མ་གཏོགས་ད་དེ་དོལ་པོ་ཚར་ཁ་ནས་མར་ཡོང་། ཚར་ཁ་ནས་ཨ་ནི་བར་ལོང་ལ་བྱས། བར་ལོང་ནས་ཤེལ་བྱས། ཤེལ་ནས་ཨ་ནི་མར་ཡོང་ན་བཀག་ཟེར་མཁན་ཞོར་བཀག་ནས་མར་ཡོང་ན་ཨ་ནི་ཉི་མ་ཕལ་ཆེར་ད་དེ་དུས་ང་ཚོ་ཡོང་དུས་ཉི་མ་གསུམ་ཙམ་ཞིག་འགོར་སོང་། སྤྱིར་ད་དེང་སང་ཉི་མ་ག་ཚོད་འགོར་ནི་དེ་འདྲ་ད་དེ་འདྲའི་ས་ཅིག་ལ་ཨ་ནི་མ་ཏེ་ཅི་རོང་ཟེར་མཁན་དེ་རོང་ད་གི་བ་དེ་མ་འབའ་ཟེར་མཁན་ཞིག་འདུག་དེ་ཡུལ་འདི་འདྲ་ཅིག་ལ་ཆགས་བསྡད་ཀྱག་ཡུལ་དེ་ཆགས་ཨ་ནི་གཞིས་ཀ་ཚང་མ་ད་གངས་དང་ད་གཡས་གཡོན་དེ་ཚོ་བྱས་འདུག་དེ་ནི་གི་ཕ་ག་ཅན་ཕྱིན་ན་ཡང་ཆུ་ཞིག་བརྒལ་སོང་ན་གྲུབ་ཟེར་མཁན་ཡང་ཡུལ་ཅིག་འདུག་དེ་ལ་མི་ཚང་100ཙམ་ཞིག་མེད་འདྲ། འབའ་ཟེར་མཁན་དེ་མི་ཚང་རྒྱ་ཆེན་པོ་འདུག་ད་དེ་ནི་ཡང་ག་ཅན་ཆུ་ཚོད་1ཡོང་ཡིན་ན་ཨ་ནི་བསམ་གཏན་གླིང་ཟེར་མཁན་དགོན་པ་བྱས་ཡང་ཡུལ་ཆུང་ཆུང་ཞིག་རེད། ད་དེ་ནི་གི་འདི་ཕྱོགས་དེ་ནི་ཕར་ཕྱིན་ན་ཡང་ཆུ་ཞིག་བརྒལ་བྱས་ཕར་ཕྱིན་འབྲས་སྤུངས་དགོན་པ་བྱས་བྱས་དགོན་པ་ཅིག་ཡོད་རེད། ད་ཡང་དེའི་ཕར་ཕྱོགས་རིའི་སྒང་དེ་ལ་ཨ་ནི་ཡང་ཡུལ་གཅིག་ཡོད་རེད། ད་དེ་ད་ལྟ་ག་ཚོད་མིང་གོ་ཡ་ལམ་སང་དྲན་ཟེར་མ་སོང་། དེ་གཅིག་བྱས་དེ་རེས་སུ་ཡུལ་སྐྱིད་པོ་ཞེ་པོ་འདུག་ད་ལུང་པ་དེ་ཚོ་ལ་ད་དེ་ནི་ཡང་དེ་འོག་དེ་ཆུ་དེ་བརྒལ་བྱས་ཕྱིན་པ་ཡིན་ན་ཟམ་པ་བརྒྱབ་ཕྱིན་པ་ཡིན་ན་ལ་ངོ་ཟེར་མཁན་ཡུལ་ཞིག་ཨ་ནི་ཕར་ཕྱོགས་འདུག་ད་དེ་སླེབས་མ་སོང་། ད་དེ་ལུང་པ་དེའི་ནང་ལ་ག་རེ་སྐྱེས་ཟེར་ན་འབྲས་དམར་པོ་དེ་སྐྱེས་འདུག་ད་དེ་ནི་གི་བྲ་བོ་བྱས་ཀོ་ཏོ་བྱས་ཨ་ནི་བྱི་ཙི་སེར་པོ་དང་དཀར་པོ་གཉིས་ཆ་སྐྱེས་འདུག་མ་རྒན་སྐྱེས་འདུག་ནས་སྐྱེས་འདུག་གྲོ་ཡང་སྐྱེས་འདུག་དེ་ནི་ཤིང་ཏོག་ཁམ་བུ་བྱས་སེ་འབྲུ་བྱས་སྟར་ཀ་བྱས་དེ་གསུམ་སྐྱེས་འདུག་ཨ་ནི་སབ་ཇི་ད་ང་དེ་རེད། ཕར་ཁྱི་སྐྱེས་རེད། ཕར་ཁྱི་ད་དཔེ་མི་སྲིད་འབོལ་པོ་རེད། བྱས་ཙང་ཕར་ཁྱི་དེ་དེ་དུས་དེ་ནི་ཟ་ཡི་ཆང་རེད། དེ་ནི་བོད་པའི་ལེའུ་དེ་འདུག་ལུང་པ་དེའི་ནང་ལ་ཨ་ནི་བ་ཕྱུགས་དེ་ཡུལ་དེ་མར་ཉལ་ཏེ་འདུག་ཡང་འབྲོག་ས་དེ་འདྲའི་འབྲོག་ཡུལ་འདྲ། གླང་གོག་ཞིང་ཁ་མང་པོ་བཏགས་ཚུལ་གླང་གོག་དེ་ཚོ་ཚང་མ་ཆེན་པོ་རྒྱ་གླང་ཤ་སྟག་གླང་གོག་ཆེན་པོ་དེ་རེད། དེ་ས་ཁ་ཞིང་ཁ་བཏབ་ས་དུས་ཡང་རི་ལ་ཡར་བརྒྱབ་བྱས་གངས་མཚམས་ལ་འཕྲང་རྒྱས་ལ་ས་གངས་མཚམས་དེ་ནི་ཡར་བརྒྱབ་ནས་བཞག་བཞག་འདུག་བྱས་ཙང་ངས་བལྟས་དུས་དངོས་གནས་བྱས་ན་དེ་ཟླ་བ་6ཙམ་ཞིག་དེ་ཡིན་ན་དེ་འདྲ་ཞིག་ཡིན་གྱི་རེད། རེད་དེ་གི་བསམ་བློའི་ནང་དེ་ག་རེ་འདུག་ཟེར་ང་དེ་ལོ་ཁ་ཤས་ཤིག་བསྡད་པའི་བསམ་བློའི་ནང་ད་ལྟ་ཡང་བསྡད་ཤག་ད་དེ་དུས་ག་རེ་ཟེར་ན་དེ་ངལ་རྩོལ་ཞེ་པོ་སྐྱོ་དགོས་དུས་ཀྱི་ད་ལས་ཀ་སྣ་མིན་སྣ་ཚོགས་བྱས་ཁོ་དེ་ཤེས་ཀྱི་མ་རེད། སྤྱིར་བཏང་ལས་ཀ་དེ་དོན་དག་གཅིག་སོ་ད་དེ་འདྲ་ཡིན་གྱི་རེད། ད་དང་པོ་དེ་མིན་ནི་ངས་གཏེར་རྩིས་བྱས་ཡིན། དེ་ཁོ་རྟ་དེ་ཚོ་ཞིང་ཁའི་ཤོར་བྱས་ཞིང་ཁའི་ནང་ཤོར་བྱས་དཀའ་ངལ་དེ་བྱེད་ཀྱི་མེད་ལ། དེའི་གཞུག་གུ་དེ་ལ་ཡུལ་དེ་ལ་འདི་ཡོད་མ་རེད། ཆུ་དང་ལག་འཁོར་དེ་ཆུ་དང་ཆུ་འཁོར་དེ་ཡོད་མ་རེད། ཨ་ནི་ད་རྩམ་པ་དང་དེ་ག་རེ་སོང་ན་དབོར་དགོས་རེད། རྡོ་གཞོང་ནང་ལ་དབོར་བྱས་སེ་བན་ནང་བཞིན་དབོར་དགོས་རེད། དེ་དབོར་ག་ཕྱིན་པ་ཡིན། དེའི་གཞུག་དེ་ཡང་སྐབས་རེ་ཞོག་ཁོག་བཏོན་པའི་སྐབས་ལ་ཞོག་ཁོག་ཉིན་གུང་བར་དེ་གྲོད་ཁོག་དེ་བཏོན། དེ་ནས་ཉིན་གུང་ཁ་ལག་ཟ་ཁར་ཞོག་ཁོག་དོ་པོ་གཅིག་ཚོ་ཁྱེར་ཅིག་ནང་དེ་སྐྱེལ། དེ་ནས་དེ་སྐྱེལ་ཙམ་ན་ཉིན་གུང་ཁ་ལག་ཟས། ཡང་དགོང་དག་དེ་ གྱོད་ཁོག་སྔོག་ཨ་ནི་དེ་ཚེ་ག་ཚོད་སྐྱེལ་ཐུབ་ན་ཐེངས་གཉིས་གསུམ་ནང་ལ་ཚུར་སྐྱེལ། ཨ་ནི་དེ་ནས་ཡང་ང་ཡར་ནང་ལ་ཡར་ལོག་འགྲོ་རེད། ངའི་ཨ་ཅག་པ་དེ་དུས་འབྲོག་པའི་སྐྱེ་དམན་ཡིན་ཙང་ཐག་ཐག་རེད་དེ། རྒྱལ་རེ་ཐག་དེ་ཚོ་ལུག་པ་དེ་ཚོ་ཐག་ཤ་སྟག་དང་བལ་ལས་བྱས། ནང་ལ་དེ་བལ་ཡར་ཁྱེར་ཡོད་ལས་དེ་འདི་མར་རྩིས་རྒྱབ། ཡང་དེ་ཁོ་ཚོ་ཐག་བྲན། དེ་ཐག་བྲན་ཟེར་བ་དེ་ཡར་ཁྱེར་ཡོང་དེ་བཏགས་བྱས་ནང་ལ་དེ་དེ་རེད། དེ་དུས་ངའི་ནང་ལ་ཅོ་ཅོ་གསུམ་ཡོད་རེད། ཚེ་རིང་དབང་འདུས་ད་ལྟ་བན་ད་ར་ལ་ན་ནིང་ང་ཚོ་གྲོངས་ཚར། ལོ་ཁ་ཤས་གྲོངས། ཨ་ནི་ལྕགས་ཕུན་ཚོགས་ཅོ་ཅོ་རྒན་ཤོས་དེ་ལྕགས་ཕུན་ཚོགས་ཟེར་ཁོ་རང་ཡོད་རེད། དེ་ཨོ་རི་ས་ལ་དོན་བཞི་ལ་གྲོངས། ཨ་ནི་ཨ་ཅག་འབུམ་སྒྲོལ་བྱས་ད་དེ་2015ལ་གྲོངས་སོང་ཁོང་ཡོད་རེད། ཨ་ནི་དེ་ནི་ངའི་ཟླ་བ་རྒྱལ་པོ་ཁོང་གི་ཨ་ནི་ཅོ་ཅོ་དེ་ཡོད་རེད། ཉི་མ་ཟེར། ཉི་མ་དོན་གྲུབ་ཟེར། ཟླ་བ་རྒྱལ་པོ་དེ་དུས་ང་ཚོ་རྩ་ལ་ཡོད་མ་རེད། གང་ཟེར་ཁོང་སྔས་མ་ངའི་པཱ་ལགས་ཞིང་གཤེགས་དེ་གི་སྤུན་ཀྱག་ཆུང་ཤོས་དེ་སྔས་མ་སྔས་མ་དེ་གྲྭ་ལུང་དགོན་པའི་གྲྭ་པ་རེད་འདུག་ག་བྱས་ཙང་གྲུབ་པ་གྲུབ་པ་ཟེར། ཨ་ནི་བྱས་ཙང་ཁོང་ཇོ་བོ་སྐྱབས་བབས་བྱས་ཁོང་གི་སྤུ་གུ་མེད་པ་བྱས། ཨ་ནི་བྱས་ཙང་བུ་ཚབ་བྱས་ནས་ཁོ་ཚོ་ཡར་པིམ་ཕྲེང་ལ་ཡར་བསྡད་འདུག་དེ་ང་ཚོ་སྤུན་ཀྱག་དེ་བསྡད་བྱས་ལས་ཀ་བྱས་ངལ་རྩོལ་རྒྱུག་རྒྱུག་བྱས། སྤུན་ཀྱག་དེ་ཚོ་རྒན་པ་གསུམ་དེ་ཚང་མ་དོ་པོ་ཡར་མར་འོར་སྐྱེལ་བཏབ། ཡར་འོར་སྐྱེལ་མར་སྐྱེལ་ག་བྱས་དེ་ཚོས་ད་སྦ་ཟེར་མཁན་དེ་ནི་མི་ཚང་དེ་ཕྱུག་པོ་དེ་དོ་པོ་སྐྱེལ་དེ་ག་ཨ་ནི་ད་དེ་དུས་ཟ་རྒྱུ་འཐུང་རྒྱུ་འབོལ་པོ་བྱས་དཔེ་རྐྱང་བྱས་ཡག་པོ་ཡག་པོ་ཆགས་བསྡད་རེད། ད་དེ་ནི་ཉི་མ་གཅིག་ག་རེ་བྱུང་རེད་ཟེར་ན། དེ་དུས་འབའ་བ་ཡིན་པ་སྟོད་འབའ་བ་ཡིན་མཁན། པད་མ་རྒྱལ་པོ་ཡིན་ན། སྤེན་པ་རྒྱལ་པོ་ཡིན་ན་སྤེན་རྒྱལ་པོ་སྤེན་རྒྱལ་པོ་ཟེར་མི་ཚང་གཅིག་ཡོད་རེད། ཁོ་ལ་སྔས་མ་རྟ་ཡོད་རེད། རྟ་དེ་དེ་ང་རྟ་ཟེར་ས་དེ་རེད། མཇུག་དེ་ཁོ་རྟ་དེ་དེ་ཚོ་ཐང་རྒྱལ་ལ་བསྐྱབས་བྱས་ཨ་ནི་ཕྱིན་སོང་། བྱས་ཙང་ཁོང་དེ་ང་ཚོའི་འཁྲིས་དེ་ཡོད་རེད། དེ་གུར་ནང་དེ་དེ་རེད། ད་དེ་དེ་དུས་སྤེན་རྒྱལ་པོ་ཁོ་རང་ཡོད་མ་རེད། ཉི་མ་གཅིག་ཨ་ནི་ད་ང་ཚོ་སང་ཉིན་དེ་ངའི་ཅོ་ཅོ་རྒན་པ་གཉིས་ད་ལྟ་མ་ནི་ཡང་རོང་གཅིག་ནས་ཨ་ནི་ཁོ་ཚོ་དྭགས་ལ་ལེན་ག་འགྲོ་འདུག་བྱས་དེ་འགྲོ་ཡི་ཆོམ་ཡི་བྱས་དྭགས་འགྲོ་སྐྱབས་ད་རྒྱག་པ་ཁྱེར་ཟེར་བྱས་འགྲོ་ཡི་བྱས་བྱས་དུས་སེམས་མ་ཉན་ཏེ། ཨ་ནི་སྤེན་རྒྱལ་པོ་སྐྱེ་དམན་དེ་ཡོང་བྱས། ཨ་ནི་ལྕགས་པོ་ལགས་ད་ཁྱེད་ལ་ཅིག་རེ་བ་བཞག་ཡོད། ང་ད་ལྟ་ལན་སྐྱེལ་མཁན་ཅིག་སླེབས་སོང་། མ་ནི་སྦ་ནས་དེ་འདྲ་མི་དེ་འདྲ་ད་དེ་འདྲ་སླེབས་སོང་། བྱས་ཙང་དེ་འདྲ་ཡིན་དུས་ཀྱི། ངའི་ནང་ལ་ཨ་ནི་ང་ཚོའི་ནང་ལ་འབའ་བ་མཁན་ཆེན་འཕྲིན་ལས་རྣམ་རྒྱལ་གྱི་མེ་མདའ་ང་ཚོའི་ནང་ལ་བཅོལ་ཡོད་རེད། བཞག་ཡོད་རེད། བྱས་ཙང་དེ་ཡར་རྟ་རབ་ལ་སྐྱེལ་ག་མ་ཡོང་ཡིན་ན། ཨ་ནི་འབའ་བ་མཁན་ཆེན་ཨ་ནི་འཕྲིན་ལས་རྣམ་རྒྱལ་ཆུ་སྒང་དྲུག་གི། ད་ཆུ་སྒང་དྲུག་ཟེར་གི་རེད། བསྟན་སྲུང་དམག་སྒར་ཟེར་གི་རེད། དེ་བློས་སྒྲིག་འཛུགས་དང་མིང་མང་པོ་འདུག་འོ་ད་ག་ཅེ་ཁོ་ཚོས་གཏན་འཇགས་རྒྱབ་འགྲོ་འདུག་ཟེར་འདུག་སྐུ་མཁྱེན་སྐུ་མཁྱེན་ད་ཁྱེད་སྤུན་གཉིས། ཁྱེད་ཚོ་སྤུན་གསུམ་གཅིག་འགྲོ་རོགས་ཞེས་ལབ་རེད། ད་ང་ཚོ་སྤུན་ཀྱག་ཆུང་བ་དེ་ངོ་ནས་མ་དྭགས་ལ་སྐྱེལ་འགྲོ་དགོས་ཀྱི་ཡོད་མ་རེད། ལེན་ག་འགྲོ་དགོས་ཀྱི་ཡོད་མ་རེད། ད་ཡིན་ན་ག་ཟེར་ན་མེ་མདའ་དེ་ཁྱེར་འགྲོ་ག་ལ་མེ་མདའ་དེ་ཁོ་ཚོ་པ་མ་གླིང་ཟེར་ཡི་འདུག་ག་ད་དེ་རང་པར་དེ་ག་ལ་སྐད་གྲགས་ཆེ་ཡ་དེ་པ་མ་གླིང་དེ་འདྲ་གཅིག་བྱས། མདེའུ་100ཐམ་པ་ཁྱེར་དགོས་རེད། དེ་ཁྱེར་ཏེ་འགྲོ་དགོས་འདུག་ཉིན་མཚན་དེ་ནི་ཕྱིན་ན་མ་གཏོགས་ཡ་ག་ཁོ་དུས་ཚོད་ཅིག་མ་ལ་ཡིན་ན་གཏན་འཇགས་རྒྱབ་འགྲོ་གི་ཡོད་ཟེར་འདུག་ད་ཉི་མ་གཅིག་སོང་ས་ཕྱིས་ཕྱིས་ས་ཡིན་པ་འདྲ། བྱས་ཙང་ང་ལ་ལན་བྱུང་མ་ཁྱེད་གཅིག་འགྲོ་རོགས་ཞེས་ལབ། ད་ང་ཚོ་སྤེན་རྒྱལ་པོ་ཟེར་མཁན་དེ་སྔས་མ་ངའི་ཅོ་ཅོ་མཁན་ཁོ་ཚོ་ཕ་ཡུལ་ཡོད་དུས་ཚོང་རྒྱག་དུས་སྟོད་འབའ་བ་དེ་ང་ཚོ་ཚོང་རྒྱག་ས་ཨི་ཏིག་མི་ཏིག་ར་ངོ་ཤེས་ཀྱི་འདུག་ཨ། བྱས་ཙང་ཙང་ཚོང་རྒྱག་སྟངས་དེ་ཚོ་རེད། ཁོ་རང་དེ་ག་མེད་སྐྱེ་དམན་གྱི་དེ་ལབ་པ་ནང་བཞིན་བྱས་བྱས། ད་ངས་ཅོ་ཅོ་ཚེ་རིང་དབང་འདུས་ཁོ་ད་འཇོན་པ་ཟེར་བ་ཤུགས་ཆེ་པོ་རེད་ཁོ། བྱས་ཙང་ད་མེ་མདའ་སྐྱེལ་ག་ངས་འགྲོ་བཞག་གོ། བྱས་ཙང་ཅོ་ཅོ་རྒན་པའི་མཉམ་པོ་ཨ་ནི་ཉི་མ་དོན་གྲུབ་རང་ཉིས་སྟོང་རང་ཉིས་སྟོང་ཟེར་གི་རེད། ཉིས་སྟོང་རང་རྒྱུགས་ཤོག་ཟེར། ད་ཅོ་ཅོ་རྒན་པ་དང་ཁོ་གཉིས་གཉིས། ཉི་མ་དོན་གྲུབ་གཉིས་ཨ་ནི་མ། རོང་གཅིག་ལ་ཁོ་རང་ཚོ་ཡང་རོང་པ་ཁོ་རང་ཚོ་ད་དེ་འབའ་མི་འགྲོ་མཁན་དེ་ག་ཡི་འདུག་བ་དེ་མཉམ་པོ་ལ་ཕྱིན་པ་རེད། ད་དེ་ནི་ཚེ་རིང་དབང་འདུས་ཉི་ཚེ་སྟེགས་བཅས་བཅོས་རྒྱུ་གཉིས་རྒྱུན་མ་ཤེས་བྱས་ག་ཅན་ཁོ་དེ་ནི་ཡང་ཤར་རྒྱག་བྱས་ལུང་པ་ད་མགྱོགས་ལམ་དེ་ལ་ཡོད་མི་འདྲ་དེ་ཚོ་སད་ཆོག་ཅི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 ག་བྱས་རྟ་རབ་ལ་ཕྱིན་འདུག་བ་སྐྱེལ་ག་ཕྱིན་རེད། རྟ་རབ་སླེབས་འོང་དུས་ཀྱི། དེ་ཉི་མ་གཉིས་གོང་དེ། རྒན་པོ་འཕྲིན་ལས་རྣམ་རྒྱལ་རྟ་ལྕག་བརྒྱབ་ཚར་ཤག་ཨ་ད་ཁྱོད་ཕྱི་དྲགས་རེད་ཟེར། དེ་མ་ཟད་ཀྱི་དེ་འཕྲིན་ལས་རྣམ་རྒྱལ་རྟ་ལྕག་བརྒྱབ་ཚར་རེད། ད་ཕྱི་དྲགས་རེད་ཟེར་འདུག་ད་ཡིན་ན་གལ་ཆེ་བ་ང་ཕྱི་དྲགས་ཡོད་མ་རེད། ལན་སྐྱེལ་མཁན་གྱི་སྐད་ཕྱི་དྲགས་རེད། ད་ཡར་དེ་ཁོ་ཡར་འབྱོར་དུས་ཨ་ནི་གློ་སྒྲིག་འཛུགས་ཀྱི་མི་དེ་ཚོ་གུར་དེ་བཏབ་བྱས་ད་ཕར་དེ་བས་བསྡད་དེ་ཡོད་འདྲ། རྒན་པོ་འཕྲིན་ལས་རྣམ་རྒྱལ་ག་པར་འདུག་ཟེར་དུས་ཕར་དེ་འདྲ་ཅིག་ལ་གུར་ཅིག་སྤུབས་ནས་དེ་ནང་ཞིག་འགྲོ་དུས་འཕྲིན་ལས་རྣམ་རྒྱལ་རྟ་ལྕག་བཏང་ཚར་ནས་ཀྱི་རྟ་ལྕག་ག་ཚོད་བཏང་ཡོད་ན་ངས་ཧ་གོ་མ་སོང་། ད་ལངས་ཡས་མི་འདུག་ཟེར། ཉལ་ཏེ་བཞག་ཟེར། སྔས་མགོ་ཆེན་པོ་བྱས་ཏེ་ཉལ་བཞག་ཉལ་ཏེ་ཁོ་རང་རོགས་པ་འབའ་བ་མི་གཅིག་གཉིས་བྱུང་འདྲ། ད་ཁོས་ད་འོ་བརྒྱལ་ཨ་ནི་རྒན་པོ་ད་ངས་མེ་མདའ་ཁྱེར་ང་དེ་ལན་སྐྱེལ་བ་བྱས། ངས་ཉིན་མཚན་བྲེགས་ནས་ཡོང་བ་ཡིན། འདི་ད་ལྟ་སླེབས་སོང་། དེ་ག་བ་རྩིས་ཀྱང་ཁྱོད་སྡིག་པ་མ་བསགས། ཁྱོད་ལམ་སང་སྐོར་ཕར་གློ་སྒྲིག་འཛུགས་ཕར་རྩིས་རྒྱབ་བཞག་རོགས་གྱིས། ང་ལངས་མ་ཐུབ་བྱས་ཉལ་དེ་ཡོད། ཁྱོད་ཕར་རྩིས་རྒྱབ་ས་དང་ཚུར་ཤོག་ཁ་ལག་འདྲ་ཟས་བྱས་ང་གཉིས་གཉིས་ཁོ་ཚོ་ཁྱོད་གླ་ཆ་འདྲ་རྩིས་བྱས་ཆོག་རེད། ཚུར་ཤོག་ཟེར། ངས་ཅོ་ཅོ་ལམ་སང་ཁོ་ཕར་ཕྱིན་ཟེར། ད་གུར་ཆེན་པོ་གཅིག་ནང་གི་དེ་དུས་དེ་གི་འབྲོག་པ་དང་དེ་མེ་མདའ་དུས་ཤག་རང་འབར་དེ་ཚོ་ནི་ད་ཁྱོད་ད་ཁ་རྐྱང་དེ་ཤག་དེ་ནི་འབྲོག་པའི་སྤྱོད་ཤག་མགྱོགས་དེ་དང་དེ་ཚོས་ཤ་རྙིང་དེ་ཚོ་གཅིག་ནང་སླེབས་དུས་ཤ་རྫིང་དང་ད་གཅིག་ཕྱུར་ར་དང་མར་དེ་ཚོ་དུམ་ཚོགས་སྐྱོད་ཤག་གཅིག་ངར་རྫིང་དེ་ངས་འགྲོ་དེ་ཤག་ཨ་ཁོ་ཡ་མེ་མདའ་དེ་ཡོད། མདེའུ་དེ་ཡོད། མདེའུ་རྒྱབ་རྩིས་རྒྱབ། མེ་མདའ་རྩིས་རྒྱབ། ཡ་མ་བལྟས་ཚེ་དེ་བྱས་ཤག་ཨ་ཁོ་ལ་ཇ་བླུགས་ཚེ་ཇ་སྤྲད། ཁ་ལག་སྤྲད། ཨ་ནི་ཡང་ལུག་ཤ་ཤོག་ཟེར་སྤྲད་བྱུང་ཟེར། དེ་ཁྱེར་བྱས་དེ་ནི་རྒན་པོ་ཚང་ནང་གི་ངས་ཨ་ནི་ད་ཁ་ལག་ཟ་ཁ་ལག་ཟ་ཡི། ཨ་ནི་ད་ང་ཁོ་ནི་སྤྲད་སོང་ཟེར་མི་བྱས་ན་ཨ་ནི་ཁོ་རང་གིས་ད་ག་རེ་དེ་ཡང་ཅིག་བསམ་པ་རུ་བལྟས་སྐོར་མེད་ད་དེ་བྱས་ཚེ་རིང་དབང་འདུས་མགྱོགས་པོ་ལོག་སླེབས་སོང་། མགྱོགས་པོ་སླེབས་སོང་། ད་ག་ཅིག་རྒན་པོ་ཚེ་རིང་རྣམ་རྒྱལ་རྟ་ལྕག་བཏང་ས་རེད། ད་རྒན་པོ་ཚེ་རིང་རྣམ་རྒྱལ་རྟ་ལྕག་བཏང་ག་དེ་ངས། སྔས་མ་ཚེ་རིང་རྣམ་རྒྱལ་ངས་ཐེངས་གཅིག་མཇལ་སོང་། མ་ཚེ་རིང་ཡོད་དུས་ཀྱི་ཉི་མ་ཚེ་རིང་ཟེར་མཁན་ཅིག་འབའ་བ་སྐད་གྲགས་ཆེན་པོ་རེད། ཁོ་མ་ཚོད་རྒྱུ་ཆེན་པོ་རེད། ཁོ་བུ་ཚེ་རིང་ཟླ་བའི་གི་ཆང་ས་ལ་སླེབས་སོང་ཨ། བྱས་ཙང་དེ་དུས་ང་ཐུག་སོང་། དེ་དུས་ཁྱོད་རྟ་ལྕག་ག་རེ་བརྒྱབ་རེད་ལབ་ན། ང་དེ་ཉིན་ད་སྡོད་སོང་། ཡིན་ན་ང་ཁྲིད་བྱས་མ་སོང་། ད་འབའ་བ་མི་བརྟན་པ་ཞིག་བྱེད་དགོས་སོང་། དེ་རིང་དེ་ནི་འབའ་བ་མི་བརྟན་པ་དེ་ལ་ཐུག་རྟ་ལྕག་ག་རེ་བྱས་བརྒྱབ་ཡིན་མེད་དེ། ད་ལྟ་ངས་སྐྱོན་རྩད་ཆོད་མ་སོང་། དེ་གི་ཁོ་རང་གི་བུ་ཀུན་དགའ་ཟེར་མཁན་ཞིག་དེ་གི་བུ་དེ་ད་ལྟ་ཀྲོ་རིན་ཀྲོ་ལ་འདུག་ག་སྙན་གྲགས་ཟེར། ཁོ་ལ་ངས་དྲིས་ཡིན་དེ་ཁྱོད་སྤོ་སྤོ་ལ་ག་རེ་བྱས་རྟ་ལྕག་བརྒྱབ་ཟེར། ཁོ་ཡང་སྒྲུང་རྒྱན་དང་རྒྱན་གསལ་པོ་ཞིག་རང་བཤད་ཡི་མི་འདུག་གསལ་པོ་ཞིག་མི་འདུག་ངས་ན་ནིང་2019ལོ་དེ་ངས་ད་ཅོ་ཅོ་གི་ཚེ་རིང་དབང་འདུས་སར་ཅིག་བྱས། ཅོ་ཅོ་དེ་དུས་ཕྱིན་པ་རེད་བ་ཟེར་ཡག་གི་ནི་དེ་ག་རེ་བྱས་རྟ་ལྕག་བརྒྱབ་རེད། དེ་མེ་མདའ་དེ་ཁོ་རེ་རེད། མི་གཞན་དག་གི་མེ་མདའ་རེད་ཟེར། དེ་ཁོ་རེ། ད་དེ་མེ་མདའ་ཉོ་ཡི་ད་བྱུག་དེ་ཉོ་ཡི་གི་ར། ཁོ་ར་མི་ཚང་ཁོ་རེ་གི་ཁོ་ཚོ་རྒད་པོ་ཚེ་རིང་རྣམ་རྒྱལ་ཕྱུག་པོ་རེད་བ། མེ་མདའ་གཞན་དག་དེ་འདྲ་ར་ཡོད་ཚུལ་རེད། དེ་སྔས་མ་བལ་ཡུལ་ནང་ལ་བེད་སྤྱོད་བྱེད་ཆོག་མ་རེད། ཁྱེད་ཚོ་རོང་བ་ལ་རྩིས་རྒྱག་གི་རེད། རྩིས་ཡང་མ་རྒྱབ་བྱས་ཨ་ནི་དཔོན་རྒྱལ་པོ་ལ་བཅོལ་བཞག་ར་མ་གཏོགས་དེ་ཁོ་རེ་རེད་མ་གཏོགས་གཞན་དག་གི་མ་རེད་ཟེར། བྱས་ཙང་ཁོས་ང་དེ་འདྲ་ཡ་མཚན་ག་ཟེར་ན་ང་རྒད་པོ་ཚེ་རིང་རྣམ་རྒྱལ་ཁོ་རེ་གི་མེ་མདའ་དེ། ཉེས་པ་དེ་ཁོ་མི་བསད་ཡོད་མ་རེད། དེ་བཅོས་ཡོད་རེད། རྟ་ལྕག་རྒྱག་དགོས་ཡི་ད་ཡོད་མ་རེད་བ། ད་དྲང་པོ་དྲང་བཞག་སྐད་ཅིག་བྱས་ན་དེ་རྟ་ལྕག་དེ་ག་འདྲ་བརྒྱབ་ཡིན་ན་བསམ་བྱས། ཡང་ངས་འབའ་བ་ཁ་ཤས་ལ་བལྟས་ན་ཡང་སྒྲུང་གཞན་དག་དེ་འདྲ་བཤད་ཡི་འདུག་སྐུ་གཅིག་དོན་དག་བརྒྱབ་རེད་ཟེར་འདུག་སྐུ་དེ་གནམ་ལྷ་དགོན་པའི་གི་སྐུ་སྐད་གྲགས་ཆེན་པོ་ཡོད་ཡིན་པ་འདུག་བ། སྐུ་རེད་ཅིག་ད་དེ་ཕལ་ཆེར་རི་སྟེང་གི་དེབ་ནང་དེ་འདྲ་ཅིག་ཡོད་འདུག་ང་དེ། དེ་མི་འབའ་བ་རྒན་པོ་ལ་ཁོ་རྐུ་མ་བརྒྱབ་སྟེ་ཡོད་མ་རེད་པ། དེ་ཡིན་ན་ད་གི་དེ་འབའ་བའི་རྒན་པོ་གི་དེ་སྐྱབས་མགོན་རིན་པོ་ཆེ་ཕུལ་ཡས་ཉར་ཡོད་འདུག་བ། དེ་མ་ཡིན་ན་ཁོ་དེ་དུས་བྱས་ད་དེ་ཡིན་ན་དེ་གསལ་པོ་ཆགས་གོ་མ་ད། ད་དེ་འབའ་བ་ལ་སྐྱེས་ཡོད་ཟེར། བྱས་ད་ངའི་སྤུན་ཀྱག་དེ་བྱས་ཙང་ཁོ་ཚོ་ཅོ་ཤི་ཉག་མར་ཕྱིན་བྱས། དེ་ནས་གདོང་ལང་ཟེར་མཁན་དེ་ཅ་ལག་ལེན་ག་འགྲོ་དུས་དེ་དུས་ཆུ་རྒྱས། ཟམ་པ་ཆུང་ཆུང་ཙམ་བྱས་དམའ་བོ་ཡིན་དུས་ཆུ་ཡོད་གི་ཡོད་གི་ཁོ་ཚོ་དེའི་སྒང་ནས་རྡོ་དེར་ཀྱང་དེའི་སྒང་ཅིག་འབྲས་རྟགས་ཤོར་གྲོངས་བྱས་པ་རེད། ད་ཡང་ང་ཚོ་དཀའ་ངལ་ཞེ་པོ་འཕྲད་རེད། ད་དེ་དུས་ག་ཆེན་ཅོ་ཅོ་རྒན་པ་མ་གྲོངས་མཁན་ཨོ་ཡག་པོ་ཚོ་བྱུང་རེད། གཞན་གཉིས་ཆ་ལོ་ཅོ་ཅོ་ཆོམ་ནས་གི་གྲོངས་ཡས་ཉེན་ཁ་ཡོད་རེད་པ། བྱས་ཙང་ག་ཅོ་ཅོ་མ་གྲོངས་བྱས་ཡར་ལོག་ཐུབ་བྱུང་བ་རེད། ཨོ་ད་དེ་ད་དེ་དུས་ཆོས་བྱེད་ཡས་དེ་ཚང་མ་གཅིག་དུས་ཚིགས་ཟིན་ཡས་དང་དེ་ཚོ་རྒྱས་པོ་ཆེན་པོ་ད་བྱུང་ཡོད་མ་རེད། ཡིན་ན་ད་གི་གཅིག་ཁྱི་ཤི་བ་ནང་བཞིན་བྱེད་མ་དགོས་ཚོ་ཅིག་ང་ཚོ་སྔས་མ་བལྟས་དེ་བས་དཀའ་ལས་ཀྱི་བསགས་བཞག་གོ། དེ་དུས་འབྲས་སྤུངས་དགོན་པ་ལ་ང་ཚོས་ད་དུས་ཚིགས་རྟག་པར་རེད། དུས་ཚིགས་ད་དྲུག་དེ་འབྲས་སྤུངས་དགོན་པ་ལ་བྱེད་རོགས་ཟེར་བྱས་བསམ་པ་དེ་སྐྱེས། ད་དེ་འབྲས་སྤུངས་དགོན་པ་དེ་བོན་པོ་དགོན་པ་རེད་འདུག་ག། བོན་པོ་གི་ཆོས་དེ་ཕལ་ཆེར་དེ་འདྲ་ཡིན་ན་ང་རྒྱུས་མེད། མང་ཉུང་ག་རེ་ཕུལ་བཞག་ཡིན་ན་ད་གི་དེ་སྦྱིན་བདག་ཁོ་རང་ལ་རག་ལས་ཀྱི་ཡོད་འདུག་ག། ཞབས་བརྟན་བྱེད་ཡས་དེ་ཁོ་ཚོ་ལྷ་ཐང་ཐང་བྱས་བཞག་ཡོད་འདྲ། དེ་ཅིག་ཉུང་ཉུང་ཅིག་མ་གཏོགས་མི་འདུག། ཞབས་བརྟན་ད་ཉུང་ཉུང་ཅིག་དེ་འདྲ་ཡང་བྱེད་ཀྱི་མེད་འདྲ། ད་དེ་དུས་ངས་དུས་ཚིགས་དུས་གཏོར་མ་བཞེངས་ཡས་དང་དེ་ཚོ་གི་ཨ་ནི་བསམ་པ་དེ་བཏང་པ་དང་ག་རེ་ན་ད་དེ་ཁོ་ཚོ་དངུལ་རྟགས་རྒྱག་རྒྱག་ཆོག་ཆོག་ཁོ་ཚོ་བསྐུར་དགོས་རེད། ཨ་ཅག་དེ་ཁྱེར། ཨ་ནི་དཔེ་ཆ་ད་སྒོར་མོ་ལྔ་དྲུག་ཁྱེར་ཡོད། དེ་ཁྱེར་དེ་ཡར་ཕྱིན་འབྲས་སྤུངས་དགོན་པ་ལ་ཕུལ། ཁོ་ཚོ་ང་ལ་ཇ་བྱས་ཨ་ནི་ད་ཟ་ཡི་སྟེགས་རེད་དེ་ཟེར། ཨ་ནི་དེ་ནས་ཡང་ང་མཇུག་མཇུག་དེ་ང་ལུག་རྫི་བྱས་པ་རེད། སྦ་ནི་ད་ལྟ་བཤད་ལུགས་མང་པོ་ཡོང་འདུག་ཨ། ད་དེ་ཡག་པོ་བྱུང་། ལུག་300་ཙམ་ཞིག་ཉར་བྱས་བྱས་དེ་མཇུག་ཆང་དོར་པ་དེ་ལ་མ་ཡོང་པ་དེ་ལ་ལུག་རྫི་བྱས་བྱས་གླ་ཡང་ཆེན་པོ་བྱས། ང་རང་སྣང་བ་སྐྱིད་པོ་ལུག་མཉམ་པོ་དེ། ཨ་ནི་དེ་དུས་ཕ་ར་དེ་འདུག་མ་གཏོགས་ཕ་ར་ནི་འུར་ཚོ་སྟབས་ཀྱིས་སྟབས་བྱས་ན་བོད་བྱས་བྱས་ཕ་ར་ཐུབ་བྱས་ཡོང་ཐུབ་ཀྱི་མི་འདུག་ཨ། གཞན་ཨ་ནི་སྐྱིད་པོ་ཞེ་དྲག་ད་སྐྱིད་པོ་ཟེར་བའི་སྣང་བ་སྐྱིད་པོ་འདྲ་ཅིག་རེད། སེམས་ཅན་དེ་དག་པ་བརྒྱབ་སྟེ་ང་ད་དེ་འདྲའི་ཅིག་ཡིན། ཨ་ནི་བསམ་པ། བྱས་ཙང་ང་ད་ལྟ་དེ་ཡིན། དེ་གལ་སྲིད་བེམ་པོ་འཕྲིན་ལས་རྣམ་རྒྱལ་གཏན་འཇགས་རྒྱག་ཡས་དེ་མིན་ད་དེ་ལོ་རྒྱུས་དེ་ངས་དེ་རང་ཡིན། རྩིས་རྒྱབ་རེད། གཞན་དག་དེ་འདྲ་ཡོད་ན་རྒྱུ་མཚན་དེ་ནི་བཤད་ཡས་ཡོད་མཁན་གསལ་པོ་བཤད་ཡས་ཡོད་དེ་ན་ཨ་ནི་ཡང་ངས་དྲ་རྒྱའི་ནང་དེ་བས་ལ་དོན་དག་མ་གཏོགས་ས་རྒྱས་པོ་བཤད་དགོས་ཡོད་མ་རེད། དེ་འདྲ་ཞིག་ཡོད་ན་ང་རང་སེམས་པའི་ནང་གི་ཨ་ཁ་ཁ་རྒན་པོ་འཕྲིན་ལས་རྣམ་རྒྱལ་སྐད་གྲགས་ཆེན་པོ་རེད། དངོས་གནས་དྲང་གནས་ད་དེ་དུས་ང་ཚོ་བོད་ཤོར་རྗེས་དཀའ་ངལ་འཕྲད་ཡོང་དུས་ཀྱི་དེ་དུས་རྒན་པོ་བྱས་པའི་གི་ཨ་ནི་ད་ཐུགས་རྗེ་ཆེ། དེ་ཁོ་མཇུག་དེ་འབའ་བའི་ནང་ཡག་པོ་བྱས་པ་རེད། མཇུག་དོར་ད་ལྟ་63་ལོ་དེ་འབའ་བ་རྒྱ་སྐྱོགས་ཁྲིད་བྱས། འབའ་བ་མི་ད་དེ་དུས་ཡོང་མཁན་མི་ཚང་མ་ཁྲིད་བྱས། ད་ལྟ་འདིར་སླེབས་སོང་ཨ། སྦེར་ར་ལ་བྱས། སྦེར་ར་ནི་ཨ་ནི་དེ་འབའ་བ་ག་ལ་དེ་ཁོ་རེ་མཉམ་པོ་ཡོད་པ་ཆ་ཚང་ཁྲིད་བྱས་ནས་ཨ་ནི་ཀུ་ལུ་ལ་ཕྱིན། ད་ལྟ་ཀུ་ལུ་ལས་བསྡོམས་ནང་ལ་ཡོད་རེད། འབའ་བ་འཕྲིན་ལས་རྣམ་རྒྱལ་རྒན་པོ་འཕྲིན་ལས་རྣམ་རྒྱལ་གྱིས་རྒྱ་སྐྱོགས་ཁྲིད་ཡོང་བ་དེ་འབྱོར་བྱུང་ཞེས་ཀུ་ལུ་ལས་བསྡོམས་ཕུལ་བའི་ནང་ལ་འདུག་བ། 63་གྱི་ཨོ་དེ་ཅག་དེ་བྱུང་སྟེ་འཕྲིན་ལས་རྣམ་རྒྱལ་ཁོ་རང་སྐྱོགས་པ་གཅིག་ག་ཆེན་གཅིག་འདིར་སླེབས་འདུག་ག། ས་སྐྱ་གཞིས་ཆགས་ནང་། དེའི་ལྷག་མ་ཁ་ཤས་ཅིག་ད་ལྟ་ཡ་གའི་མི་ཚང་སྐད་རེ་ཅིག་ཌལ་ཧོ་སི་ལ་འདུག་ག། དེ་གི་མཉམ་པོ་ཡོང་མཁན་ཁ་ཤས་དང་ད་གཞན་དག་ལས་བྱམས་ཡོད་པ་ཡིན་ན་མང་པོ་ཅིག་ད་ལྟ་ཁོ་སླེབས་འདུག་ག། ག་ས་བལ་ཡུལ་ལྷག་འདུག་ག། ཡིན་ན་ཁོའི་འབའ་བ་དགོན་དོན་གསོ་སྐྱོང་བྱས་ནས་ཁོས་ར་ཐང་ཐང་བྱས་ཁྲིད་བྱས་ཡོང་ཡོད་རེད་ཟེར་ཡོད་དེ། ཨོ་ད་དེ་ལས།